ཕྱི་ལོ་2002་ལོ་ནས་འགོ་འཛུགས་ཀྱིས་2017་ལོ་བར་བོད་ཀྱི་མཛངས་མའི་འགྲན་བསྡུར་ཐེངས་15་པ་གནང་ཚར་རྗེས། ཉེ་ལམ་བཞུགས་སྒར་དུ་འཚོགས་པའི་གི་2017་ལོ་ཡི་བོད་ཀྱི་མཛངས་མ་དེ་བློ་བཟང་དབང་རྒྱལ་ཁོང་སྒེར་གྱིས་གཙོ་གཉེར་བྱས་པའི་བོད་ཀྱི་མཛངས་མའི་འགྲན་བསྡུར་ཐེངས་15་པ་དེ་མཐའ་མ་ཡིན་པ་རེད། འོན་ཀྱང་འབྱུང་འགྱུར་བོད་ཀྱི་མཛངས་མའི་འགྲན་བསྡུར་དེ་གཞན་གྱིས་གཙོ་གཉེར་གནང་རྒྱུ་ཡིན་པ་ཡང་གསལ་བསྒྲགས་གནང་ཡོད། དེ་རིང་གི་དཔྱད་གླེང་གི་ལེ་ཚན་འདིའི་ནང་ལ་བློ་བཟང་དབང་རྒྱལ་ལགས་ཁོང་གིས་འདས་པའི་ལོ་15་ཡི་རིང་བོད་ཀྱི་མཛངས་མ་གོ་སྒྲིག་བྱས་པའི་གི་ཉམས་མྱོང་དང་། མ་འོངས་པར་བོད་ཀྱི་མཛངས་མའི་ཁ་ཕྱོགས་ཀྱི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། བློ་བཟང་དབང་རྒྱལ་ལགས། ང་ཚོའི་རྡ་རམ་ས་ནས་དེ་རིང་སི་ཀའིབ་ཐོག་ལ་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། གོ་སྐབས་གནང་བ་འདི་ལ། ད་དང་པོ་དེ་བློ་བཟང་དབང་རྒྱལ་ལགས། ཁྱེད་ཀྱིས་བོད་ཀྱི་མཛངས་མའི་གི་འགྲན་བསྡུར་དེ་འགོ་བཙུགས་དགོས་ཡ་གི་ད་དམིགས་ཡུལ་གཙོ་བོ་དེ་བོད་པའི་གི་བུད་མེད་ཚོ་ལ་ད་ཡི་རང་དང་། ཨ་ནི་ཁོ་རང་ཚོ་ལ་ད་ཅིག་བསྟོད་བསྔགས་ཟེར་ན་རེད། ཨ་ནི་ཁོ་རང་ཚོ་གི་ད་ཅིག་ནུས་པ་གོང་མཐོ། ད་ཅིག་ནུས་སྟོབས་གོང་འཕེལ་ཡོང་ཡ་གི་དེ་འདྲའི་གི་ཆེད་དུ་ཁྱེད་ཀྱིས་ཡིན་གསུངས་ནས། ད་ལྟ་ཅིག་དམིགས་ཡུལ་དང་རྩ་འཛིན་གཙོ་བོ་དེ་འདྲའི་འདྲ་པོ་ཅིག་རེད་འདུག་འདས་པའི་ལོ་15་ནང་ལོགས་ལ་ཁྱེད་ཀྱི་དམིགས་ཡུལ་དང་རྩ་འཛིན་དེ་འགྲུབ་ཐུབ་པ་བྱུང་ཡོད་ན་མེད་ན། སྔོན་ལ་དེ་ཅིག་གསུང་རོགས་བྱེད་དང་། བོད་ཀྱི་མཛངས་མའི་འགྲན་བསྡུར་གྱི་སྡིངས་ཆ་ཡོད་པ་ཙམ་གྱིས། སྡིངས་ཆ་ཁོ་རང་རང་ཨ་ནི་གང་ལྟར་བོད་ཀྱི་བུད་མེད་ཀྱི་ནུས་སྟོབས། བོད་ཀྱི་བུད་མེད་ལ་ནུས་སྟོབས་སྤེལ་ཡ་གི་ད་གང་ལྟར་ཐབས་ལམ་ཟེར་ནའི་མི་འདུག་ཐབས་ཤེས་ཟེར་ནའི་མི་འདུག་ད་ཅིག་གི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ད་ག་རང་མུ་མཐུད་ནས་གནས་ཐུབ་པ་ཁོ་རང་གི་ད་གང་ལྟར་ཁོང་རྣམ་པ་ལ་བུད་མེད་ནུས་སྟོབས་སྤེལ་ཡ་ལ་ངས་ཕན་ཐོགས་ཆེན་པོ་ཞིག་ཡོད་པ་ངས་འདུག་ཅེས་ངོས་འཛིན་ཞུ་གི་ཡོད། ལགས་སོ། ད་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། ལོ་15་དེ་ཁྱེད་ཀྱིས་དཔེ་ཆ་བཞག་པ་ན་ལམ་ཁ་ཀྱག་ཀྱོག་ཟེར་ན་རེད། དཀའ་ཁག་མང་པོ་ཅིག་བརྒྱུད་བྱས་ནས་འགྲོ་དགོས་ཁེལ་ཡོད་རེད། ཉེ་ཆར་རང་ད་ལྟ་CNN་བརྒྱུད་ལམ་དེའི་ཐོག་ནས་ཁྱེད་ཀྱིས་ད་ཅིག་དཀའ་ངལ་ག་རེ་འཕྲད་ཡོད་མེད་དེ་ནང་ནས་ག་རེ་བཤད་ཡོད་རེད་ཟེར་ན། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རྙིང་ཞེན་ཅན་དང་མི་རིགས་རྒན་པ་ཚོ་གིས་ཁྱེད་ཀྱིས་ད་ལྟ་བོད་ཀྱི་མཛངས་མའི་འགྲན་བསྡུར་དེ་བོད་པའི་རིག་གཞུང་དང་ཆོས་ལ་ཨ་ནི་ལྟ་སྟངས་མཐུན་གྱི་མེད་པའི་གི་ངོ་རྒོལ་དང་། དེ་ནང་བཞིན་ཨ་ནི་བུད་མེད་ཀྱི་འཐབ་རྩོད་བྱེད་མཁན་དེ་ཚོ་གིས་ཡང་ཅིག་བུད་མེད་ཀྱི་མཛངས་མའི་འགྲན་བསྡུར་དེ་ནུབ་ཕྱོགས་པ་ལ་དཔེ་ལེན་གྱི་འདུག་ཟེར་ལབ་ནས་ངོ་རྒོལ་དང་། དེ་ནང་བཞིན་གྱི་ཡང་བོད་ཀྱི་མཛངས་མའི་གི་ད་ལྟ་མིང་བྱང་འཁྱེར་ནས་རྒྱལ་སྤྱིའི་ཐོག་ལ་ད་ལྟ་ཅིག་འགྲན་རྩོད་ནང་ཞུགས་པའི་སྐབས་སུ་རྒྱ་ནག་གཞུང་གིས་ངོ་རྒོལ་བྱས་པ་ལ་སོགས་པ་ཁྱེད་ལ་གདོང་ལེན་དང་དཀའ་ཁག་མང་པོ་ཅིག་འཕྲད་ཡོད་རེད། གཙོ་བོ་དེ་སོ་སོ་ལ་གལ་སྲིད་དམིགས་ཡུལ་ངེས་ཅན་ཅིག་ཡོད་ན། ཨ་ནི་དེའི་ཐོག་ལ་ཅིག་ཁ་ཐུག་ཅིག་འགྲོ་བསྡད་པ་ར་བྱས་ན་ཁོ་ཁ་ཤུ་ར་ཕྱིའི་གནོད་རྐྱེན་ག་རེ་སླེབས་པ་ར་བྱས་ནས་དེ་ཁ་ཤུ་ར་རམས་ཀྱི་ཤུགས་རྐྱེན་ཅིག་སྤྲད་ཐུབ་མི་འདུག་བསམ་གྱི་འདུག་ད་སོ་སོ་ཁ་ཤུ་ར་དམིགས་ཡུལ་ངེས་ཅན་ཅིག་མེད་པ་བྱས། ད་ཅིག་གི་བྱེད་ཡ་དེ་ཨ་ནི་ཁ་ཤུ་ར་ཅིག་སྒེར་དོན་དང་དེ་འདྲའི་ཁོ་རང་བསམ་བློ་བཏང་བསྡད་པ་ར་བྱས་ན་ཨ་ནི་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་འདུག་ད་འདི་དངོས་གནས་རང་གི་ཁ་ཡོད་ལག་ཡོད་ཀྱི་ཐོག་ནས། ད་དེ་རིང་ཁ་སང་སྤྱི་ཚོགས་ནང་ག་རེ་འདུག་ཟེར་ན། ཁ་ཤས་ཚིག་གི་ཐོག་ནས་བུད་མེད་ནུས་སྟོབས་སྤེལ་མཁན་རེད་འདུག་བ། ད་ངས་ག་རེ་ཞུ་ཟེར་ན། དོན་གྱི་ཐོག་ལ་བུད་མེད་ནུས་སྟོབས་སྤེལ་གྱི་ཡོད་བསམ་གྱི་ཡོད། ལགས་སོ། ད་གལ་སྲིད་ངས་སེམས་ཤུགས་ཆག་བྱས་ངའི་དམིགས་ཡུལ་ངེས་ཅན་ཅིག་མེད་ན། ད་ཐེངས་འདི་ལ་ད་ཡོང་ས་མ་རེད་བསམ་ནས་ངས་མཚམས་བཞག་པ་རེད་བྱས་ན། ཨ་ནི་ཅིག་དགོངས་པ་བཞེས་དང་རེད་བ། དེ་རིང་ཨ་ནི་བུད་མེད་དགུ་སླེབས་ཐུབ་པ་བྱུང་ཡོད་རེད། ཁ་ཤུ་རེད། ད་ང་རང་སྒེར་གྱི་ཐོག་ནས་ཞུས་ན་ཐེངས་15་བར་དུ་འདུག་སེ་ངེད་ཀྱིས་འདུག་སེ་མུ་མཐུད་དེ་བྱེད་ཐུབ་པ་བྱུང་ཡོད་རེད། ད་གལ་སྲིད་སྔོན་མ་ངས་སེམས་ཤུགས་ཆག་བྱས་ཏེ་ཡོང་ས་མ་རེད་བསམ་ནས་བཞག་པ་རེད་བྱས་ན། དེ་རིང་གོ་སྐབས་དེ་ཡོང་ཡ་ཡོད་མ་རེད། མ་འོངས་པ་ལ་འདི་ཁ་ཤུ་རེད། གོ་སྐབས་དེ་འདྲ་ཡོང་ད་ཆག་ཡ་གི་ཡོད་འདི་ལམ་ཁ་ཁོ་རང་ཡོད་མ་རེད་བ། བྱས་ཙང་འདི་གའི་ཚང་མ་སྤྱི་ཡོངས་ཕར་ཅིག་བལྟ་ཡོང་དུས་ཙམ་པ་ལ་ལོ་15་རིང་ལ་དང་པོ་ངས་ལ་ཅིག་གིས་མུ་མཐུད་ནས་བྱེད་ཐུབ་ཡ་ཙམ་ཁོ་རང་གིས་ད་གང་ལྟར་དམིགས་ཡུལ་ངེས་ཅན་ཅིག་ཡོད་པ་དང་། ཨ་ནི་ཁ་ཤུ་རེད། བུད་མེད་ནུས་སྟོབས་ལ་ཕན་གྱི་ཡོད་པ་དང་འདི་གའི་ཚང་མ་གསལ་པོ་རེད་བསམ་གྱི་འདུག་ད་ཁྱེད་ཀྱིས་ལོ་15་གི་རིང་ལ་བོད་ཀྱི་མཛངས་མའི་གི་འགྲན་བསྡུར་ཐེངས་15་གནང་ཡོད་པ་དེ་སྔོན་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་དེ་འདྲ་ཅིག་ཆགས་འདུག་ཞུས་ཡོད་རེད། ཨ་ནི་ད་ལྟ་མཛངས་མའི་འགྲན་བསྡུར་ནང་ཞུགས་པའི་གི་ད་ལྟ་ཅིག་རྒྱལ་ཁ་ཐོབ་མཁན་གྱི་བུད་མེད་དེ་ཚོ་གི་ད་ཅིག་ནུས་སྟོབས་གོང་འཕེལ་དང་ཁོ་རང་ཚོ་ལ་གདེང་ཚོད་སླེབས་པ་དང་། དེ་ཚོ་གིས་བོད་པའི་གི་རྩ་དོན་ཁྱབ་སྤེལ་ཤུགས་ཆེན་པོ་དེ་འདྲའི་བྱེད་ཐུབ་ཡས་ཀྱི་ཅིག་ཡག་པོ་ཡོང་སོང་བསམ་ས་གི་རེ་བ་ཡོད་ན། ཁྱེད་ཀྱི་དགོངས་ཚུལ་ཡོད་ན། ད་གང་ལྟར་བོད་ཀྱི་མཛངས་མའི་འགྲན་བསྡུར་ཅིག་གང་ལྟར་ད་ཅིག་ནང་ལ་ཞུགས་བྱས་ཨ་ནི་ཨང་ཀི་དང་པོ་ཐོབ་མཁན་འདི་ལ། ཨ་ནི་དང་པོ་ངས་ལ་སྒེར་སོ་སོ་ལ་ཆ་བཞག་པ་ར་བྱས་ནས་དངུལ་ཁྲ་ལ་ཕྲན་བུ་ཅིག་རག་བསྡད་ཀྱི་ཡོད་རེད། རྒྱ་གར་སྒོར་མོ་འབུམ་1་ཅིག་རག་གི་ཡོད་རེད། ད་ནང་བཞིན་མཚན་ཅིག་ཐོབ་ཀྱི་ཡོད་རེད། མཚན་དེ་ཐོབ་ཚར་ཙམ་པ་ལ་ད་གང་ལྟར་ང་རང་ཚོ་སྤྱི་ཚོགས་ཙམ་མ་རེད། སྤྱི་ཚོགས་གཞན་པ་གིས་དེ་ལ་དོ་སྣང་ཅིག་བྱས་ཡོང་གི་འདུག་དཔེར་ན་བྱས་ན་ད་རིང་དེ་ལ་ལྷན་རྒྱས་ཚོ་མཁྱེན་གསལ་རེད། ད་CNN་ལྟ་བུ་ཆ་བཞག་ན། CNN་འདི་ཨ་ནི་འཛམ་གླིང་ནང་ནས་ད་གང་ལྟར་གསར་འགྱུར་བརྒྱུད་ལམ་གྱི་འདི་ཅིག་གི་བརྒྱུད་ལམ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཁོང་ཚོ་ཡིན་ནའི་དོ་སྣང་གནང་བྱས་འདིའི་སྐོར་ལ་གནས་ཚུལ་བཀོད་ཡོང་གི་འདུག་ད་ད་ནང་བཞིན་ང་ཚོས་ད་ལྟ་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་འཛུལ་ཞུགས་བྱེད་གར་འགྲོ་བའི་སྐབས་སུ་ད་ཁྱེད་རང་གིས་གོང་དུ་ཞུས་ཚར་སོང་། རྒྱ་ནག་གཞུང་ཡིན་ནའི་དེ་ལ་གནོན་ཤུགས་སྤྲད་བྱས་གང་ལྟར་ཨ་ནི་བོད་ཀྱི་མཛངས་མའི་འགྲན་བསྡུར་འདི་ནང་འཛུལ་ཞུགས་བྱེད་ཆོག་གི་མ་རེད་ལ་སོགས་ ཚོགས་པ་དེ་འདྲ་མང་པོ་ཞིག་བཤད་ཡོང་གི་ཡོད་རེད། ད་འདི་གའི་ཚང་མ་ནི་བོད་དོན་ཁྱབ་བསྒྲགས་སོ་སོ་སྒེར་ལ་ད་གང་ལྟར་ག་རེ་ཞུ་རེད། གོ་སྐབས་ཅིག་དང་ཉམས་མྱོང་བསགས་ཡ་གི་ད་གང་ལྟར་ལམ་ཁ་མང་པོ་ཅིག་ཆགས་ཀྱི་ཡོད་པ་མ་ཚད། ཨ་ནི་གང་ལྟར་ད་ག་རེ་ཞུ་རེད། བོད་དོན་ཐོག་ལ་ཡིན་ན་ཁྱབ་བསྒྲགས་འགྲོ་ཡ་གི་ལམ་ཁ་གལ་ཆེན་པོ་ཅིག་ངས་འདུག་སེ་མཐོང་བསྡད་ཀྱི་ཡོད་ལ། ག་རེ་ཞུ་རེད། ཐེངས་ཁ་ཤས་ཤིག་ང་ཚོ་ད་ལྟ་རྒྱལ་སྤྱིའི་ཐོག་ལ་འགྲན་བསྡུར་བྱེད་སྐབས་སུ། ལགས་སོ། ད་ཁྱེད་ཀྱིས་འཛམ་གླིང་འགྲན་བསྡུར་སྐབས་སུ། མ་རེད། ལུང་པ་གཅིག་གཅིག་གཉིས་མ་རེད། ལུང་པ་ད་མང་པོ་ནང་ཕྱིན་ཚར་རེད། དཔེ་བཞག་ན་ཨེ་ཤི་ཡ་ནང་ཆ་བཞག་ན། ལགས་སོ་ལགས་སོ། ལགས་གསུངས་དང་། ཁྱེད་ཀྱིས་འཛམ་གླིང་འགྲན་བསྡུར་སྐབས་སུ་ད་ཐེངས་15་པ་དེ་མཉམ་ཞུགས་མཁན་མང་ཤོས་ཆགས་བསྡད་ཡོད་རེད། མི་དགུ་སླེབས་བསྡད་ཡོད་རེད། བུད་མེད་དགུ་སླེབས་བསྡད་ཡོད་རེད། ད་དེ་ནང་ནས་ཐོབ་མཁན་དེ་མཐའ་མ་མཐའ་མ་གཅིག་རེད་བསྡད་ཡོད་རེད། ཨ་ནི་གཞན་པ་བུད་མེད་དེ་ཚོ་གི་སེམས་ཤུགས་དང་ནུས་སྟོབས་ཡར་ཆེ་བའི་གི་ཚབ་ལ་ཁོ་རང་ཚོ་ལ་ཅིག་སྤྱི་ཚོགས་ནང་ལོགས་ལ་ཡར་མགོ་བཀྱག་མ་ཐུབ་ཡ། ཅིག་ག་རེ་ཟེར་དགོས་རེད། ཅིག་ཉག་ཆག་པོ་དང་དམའ་པོ་འདྲ་པོ་དེ་འདྲ་འདྲ་པོ་གི་སེམས་ཁམས་ཀྱི་ཐོག་ནས་ཁོང་ཚོ་གཞན་དེ་ཚོ་ག་འདྲ་བྱ་དགོས་ཡོད་ན། མི་གཅིག་འདི་ད་ཁོ་རང་གདེང་ཚོད་དང་དེ་འདྲ་ཡག་པོ་ཡོང་གི་ཡོད་ཀྱི་རེད་དེ། མཉམ་ཞུགས་བྱེད་མཁན་གཞན་དེ་ཚོ་གི་སེམས་ཁམས་དེ་འགྲན་བསྡུར་དེ་གི་རྗེས་ལ་ག་འདྲ་འདྲ་པོ་ཅིག་ཆགས་དགོས་ཡོད། ཁྱེད་ཀྱིས་ཅིག་ཚོད་དཔག་ཡིན་ཐོག་ནས་བཤད་ཐུབ་ས་རེད་པས། ད་དེ་ང་རང་སྒེར་གྱི་ཐོག་ནས་བསམ་ཚུལ་ག་རེ་མེད་བཤད་ཆོག་རེད་བ། དཔེར་ན་ཆ་བཞག་ན་འདི་ནང་ལ་ཐོབ་མ་ཐོབ་ཟེར་ཡ་དེ་ག་རེ་ཞུ་རེད། གོམ་པ་གཉིས་པ་དེ་ཆགས་འགྲོ་གི་རེད། དང་པོ་དེ་ལ་འཛུལ་ཞུགས་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འཛུལ་ཞུགས་གནང་བ་ཙམ་གྱིས་གང་ལྟར་ད་སོ་སོ་ལ་གདེང་སྤོབས་དེ་མེད་ན་རྩ་བའི་འཛུལ་ཞུགས་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། དེ་བཞིན་དེ་ཡིན་དུས་ཙམ་པ་ལ་འཛུལ་ཞུགས་བྱས་ཚར་བའི་རྗེས་ལ་ཁོ་རང་ཚོ་ལ་ཉམས་མྱོང་མང་པོ་ཅིག་བསགས་ཡ་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་གལ་སྲིད་ཐོབ་པ་རེད་ན་ཞིག་ཨ་དེ་བརྗོད་མེད་རེད་བ། ད་དེ་ང་ཐོབ་མ་སོང་བསམ་པའི་ཨ་ནི་དེ་འདྲའི་གི་དམིགས་ཡུལ་འཁྱེར་ནས་སླེབས་པ་རེད་ཅེ་ན། ཨ་ནི་དེ་འཛུལ་ཞུགས་བྱེད་ཡ་གི་དམིགས་ཡུལ་ཁོ་རང་ད་ག་རེ་ཞུ་རེད། ཏག་ཏག་ཚང་གི་ཡོད་མ་རེད་བསམ་གི་ཡོད། ལགས་སོ། ད་ད་ལྟ་འདི་ཁྱེད་ཀྱི་2017་ལོ་གི་ད་ལྟ་བོད་ཀྱི་མཛངས་མི་གི་འགྲན་བསྡུར་དེ་མཐའ་མ་ཡིན་ཟེར་ནས་ཁྱེད་ཀྱིས་ད་ལྟ་གསལ་བསྒྲགས་དེ་འདྲ་གནང་སོང་། ཨ་ནི་འདི་དང་མཉམ་དུ་ལ་ད་ལྟ་ཅིག་གསལ་བསྒྲགས་གནང་བ་མ་ཚད་ཁྱེད་ཀྱི་བོད་ཀྱི་མཛངས་མི་གི་ད་ལྟ་ཅིག་མིང་བྱང་དེ་བཙོང་ཡ་ཡིན་ཟེར་གསལ་བསྒྲགས་དེ་འདྲ་ཅིག་གནང་ཡོད་རེད། དེ་ཁྱེད་ཀྱིས་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་རྩེད་མོ་གི་ཐོག་ནས་གསུངས་པ་ཡིན་ན་དངོས་ཡོད་ཐོག་ནས་གསུང་གི་ཡོད་ན། མ་དེ་རྩེད་མོ་རྩེ་བ་རྒྱུ་མཚན་ཡང་དེ་འདྲའི་གསལ་བསྒྲགས་རྩེད་མོ་དེ་གསལ་བསྒྲགས་དེ་རྩེད་མོ་གི་གསལ་བསྒྲགས་ག་ཡེ་མ་རེད་བ། ད་གང་ལྟར་དོན་དག་གཙོ་བོ་དེ་ག་རེ་ཟེར་ན། ད་ངས་ད་ལྟ་བར་དུ་ལོ་15་འདུག་བྱས་པ་རེད། ཨ་ནི་ངས་མུ་མཐུད་དེ་གང་ལྟར་ད་འདུག་བྱས་ཡག་པོ་ཅིག་ག་ཞུ་རེད། ད་མུ་མཐུད་ནས་གང་ལྟར་འདུག་བྱས་ད་གང་ལྟར་མུ་མཐུད་ནས་བྱེད་ཅིག་བྱེད་ཐུབ་པ་ཅིག་བྱུང་ཡོད་རེད། ད་རིང་དེ་ཉིན་ནས་འདུག་སེ་དམིགས་ཡུལ་ཡོད་རེད་ལ། ཨ་ནི་ཁྱ་ཁ་ཤུ་རེད། སྐད་ཆ་སྤྱི་ཚོགས་ནང་ལ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་ད་རིང་ངས་མཐའ་མ་དེ་བྱེད་ཡ་རེད་ལ་སྐད་ཆ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་འདུག་བསམ་པ་ཨ་ནི་ད་རིང་ངས་དངོས་སུ་ཨ་ནི་ངས་གསལ་བསྒྲགས་སྤེལ་བྱས། ད་ངས་ལོ་15་བྱས་ཚར་བ་ཡིན། ཨ་ནི་ཁ་ཤུ་རེད། འདི་འདུག་སེ་ད་མི་གཞན་པ་གིས་མུ་མཐུད་ནས་བྱེད་དགོས་ཀྱི་འདུག་ད་གང་ལྟར་ད་མི་གསར་བ་ཅིག་སླེབས་སོང་ན་ཁོ་ལ་ད་ཅིག་བྱེད་སྟངས་ཅིག་མ་འདྲ་ཡོང་གི་རེད་ལ། ཨ་ནི་ཡང་ཅིག་གི་འདི་གི་མདོག་དང་རྣམ་འགྱུར་ཡིན་ནའི་གང་ཅིའི་ཐོག་ནས་ཕར་ཅིག་འགྱུར་བ་ཞིག་འགྲོ་གི་རེད། དེ་ཡང་ཡག་ག་ཡོང་སྲིད་ཀྱི་རེད། དེ་འདི་བསམ་པ་ལ་ངས་མུ་མཐུད་ནས་བྱེད་དགོས་ག་ཡོད་མ་རེད། ད་ད་ལྟ་བར་དུ་མུ་མཐུད་ནས་གནས་རེད་པ། བཙོང་ཡག་འདི་གི་སྐོར་ལ་ད་ལྟ་ཁྱེད་ཀྱིས་བཙོང་ཞུ་བྱེད་ཀྱི་ཡིན་ཟེར་སྐོར་ལ་ཁྱེད་ཀྱིས་ཅིག་གསུངས་ཡོད་རེད་བ། དེ་ཁྱེད་ཀྱིས་ད་ལྟ་ཅིག་མིང་བྱང་འདི་བཙོང་གི་ཡིན་ཟེར་གི་ཅིག་གསུངས་ཡོད་རེད་བ། དེ་དངོས་ཡོད་རེད་པས། དངོས་རང་རེད། འདི་བཙོང་ཡ་རང་རེད། གང་ལྟར་འདི་བོད་ཀྱི་མཛངས་མའི་འགྲན་བསྡུར་འདི་བཙོང་ཡ་རེད་ལ། འདི་མཉམ་དུ་ག་རེ་ཡོང་གི་རེད་ཟེར་ན། ད་ད་ལྟ་དྲ་རྒྱ་ཡོང་གི་རེད། དཔེ་བྱས་ན་MissTibet.com་ཁོ་རང་འདི་མཉམ་དུ་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་དངོས་ཡོད་བཙོང་ཡ་ཡིན་པ་དེ་གཏན་འཁེལ་རང་རེད། དངོས་ཡོད་གནས་ཚུལ་རང་རེད། ད་གལ་སྲིད་ཡང་འདི་ད་གལ་སྲིད་ཉོ་མཁན་དེ་འདྲ་ཡོད་ན་ང་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད་ལ། ཨ་ནི་དེ་ལ་རིམ་པས་ང་ཚོ་འདུག་བྱས། གལ་སྲིད་ཡང་ཉོ་མཁན་གཉིས་གསུམ་བཞི་འདི་འདྲ་ཡོད་ན་ང་ཚོ་འདི་བར་ལ་ཡང་གོང་འགྲན་བསྡུར་བྱས་བྱས་འདུག་བྱས། ད་བཙོང་ཡ་རེད། ལགས་སོ། ད་བཙོང་ཡ་ཡིན་པ་ཡིན་ན་ཁྱེད་ཀྱིས་ད་ལྟ་ཅིག་ད་ལྟའི་སྐབས་སུ་ཅིག་ཁྲིམས་ཐོག་གི་ཐོག་ནས་བདག་དབང་ཡོད་པའི་གི་དེབ་སྐྱེལ་དེ་འདྲ་འདྲ་པོ་བྱས་ཚར་བ་པའི་རྐྱེན་བྱས་ནས་ཨ་ནི་ཁྱེད་ཀྱིས་བཙོང་ཡ་གི་དེ་འདྲ་འདྲ་པོ་ཅིག་གསུང་གི་ཡོད་རེད་པས། མ་རེད། རྩ་བའི་ད་ད་ལྟ་དེབ་སྐྱེལ་ཅིག་ད་ཡོད་རེད། དེ་ནས་ད་ལྟ་དེབ་སྐྱེལ་འདི་ཡང་ལམ་ལུགས་གཞན་པ་ཅིག་ལ་འགྲོ་བསྡད་ཡོད་རེད། ད་ངས་འདི་ཁ་བསྒྱུར་བྱས་ད་མཛངས་མའི་འགྲན་བསྡུར་གྱི་ད་འདི་དེ་འདྲའི་ཐོག་ལ་ཡང་བྱེད་དགོས་ཀྱི་འདུག་ཁོ་དེབ་སྐྱེལ་བྱེད་སྟངས་མང་པོ་ཅིག་འདུག་བ། དེ་འདི་ད་ལྟ་དེབ་སྐྱེལ་གནས་སྟངས་གཞན་པ་ཅིག་འོག་ལ་བསྡད་ཡོད་རེད། དེ་འདི་ཚུར་ཁ་བསྒྱུར་བྱས། ད་རྩ་བའི་དེབ་སྐྱེལ་ཟེར་དེ་ག་རེ་ཟེར་ན་འདི་ལ་རྩོད་རྙོག་ཡོད་ན་ཨ་ནི་ཡང་ཁོ་དེ་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཐོག་ལ་རྩོད་རྙོག་ཡོད་མ་རེད་ལ། དེ་དེབ་སྐྱེལ་བྱེད་མ་བྱེད་གནས་སྟངས་གལ་ཆེན་པོ་ག་ཆགས་ཀྱི་ཡོད་མ་རེད། ད་ཡིན་ནའི་ངས་དེ་དེབ་སྐྱེལ་བྱས་ནས་ཕར་བཙོང་བ་རེད་བྱས་ན་ཁོ་ད་དེ་ཁྲིམས་མཐུན་དང་ཡག་ག་ཡོང་གི་རེད་བ་ལ། དེ་ཐོག་ནས་ད་ལྟ་ལས་ཀ་བྱེད་བསྡད་ཡོད་དེ་སྒང་ལ། ལགས་སོ། ད་ད་ལྟ་བར་དུ་ཁྱེད་ཀྱིས་ལོ་15་གི་ད་ལྟ་མཛངས་མའི་འགྲན་བསྡུར་དུ་གོ་སྒྲིག་གི་སྐབས་སུ་ཁྱེད་ལ་དགའ་མཁན་དང་བསྟོད་བསྔགས་བཏང་མཁན་གྱི་མང་པོ་བྱུང་འདུག་དེ་དང་མཉམ་དུ་ལ་ཡང་ཅིག་སྐྱོན་བརྗོད་བྱེད་མཁན་མང་པོ་བྱུང་འདུག་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་གིས་ད་ཁྱེད་བོད་ཀྱི་མཛངས་མ་མ་རེད། བློ་བཟང་དབང་རྒྱལ་གྱི་མཛངས་མ་རེད་ཟེར་ཡ་དང་། ཡང་འགའ་ཤས་ཅིག་གིས་ཁྱེད་ཀྱིས་ད་ལྟ་ཅིག་བོད་ཀྱི་སྐད་ཡིག་ལ་ཅིག་སྣང་ཆུང་དང་ཁྱད་གསོད་གཏོང་གི་འདུག་ཟེར་ཡ་གི་དེ་འདྲའི་དང་། ཡང་ཁྱེད་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་དངོས་གནས་དྲང་གནས་ཁྱེད་ཀྱི་དཀའ་ངལ་འཛེམ་མེད་ཀྱི་ཐོག་ནས་ བོད་མི་ཚོ་ལ་ནུས་སྟོབས་གོང་འཕེལ་བྱས་སོང་། ཨ་ནི་དངོས་གནས་དྲང་གནས་ལ་རྒྱ་དང་སྙིང་སྟོབས་ཡོད་མཁན་ལོ་རྒྱུས་ནང་ནས་འཁོད་ཡག་གི་མི་སྣ་དེ་འདྲ་ཅིག་རེད་ཟེར་ནས་དེ་འདྲ་ཡིན་འདུག་རྒྱལ་རབས་ལོ་རྒྱུས་ནང་ལ་འཁོད་མ་འཁོད་ནི་འདི་ང་ལ་ནི་ཁྱད་པར་ག་ཡོད་མ་རེད། སྤྱིར་བཏང་ད་ངས་བོད་ཀྱི་མཛངས་མའི་འགྲན་བསྡུར་དེ་སྤྱི་ལོ་2002་ལ་འགོ་ཚང་མས་མཁྱེན་གསལ་རེད། ད་འདིའི་ཐོག་ལ་ང་སེམས་ཁྲལ་ག་ཡེ་མེད་ལ་འདོད་པ་ཡི་ག་ཡེ་མེད། ག་ཞུ་ར་འདིའི་ཐོག་ལ་ང་ཅིག་འཁོད་ན་བསམ་ཡག་གི་རེ་བ་དེ་འདྲའི་ག་ཡེ་མེད། བཀོད་ན་འཁོད་པ་རེད། མ་བཀོད་ནའི་ང་ལ་འདི་འབྲེལ་བ་ག་ཡེ་ཆགས་ཀྱི་ཡོད་མ་རེད། ད་ང་རང་སྒེར་གྱི་ཐོག་ནས་ངས་འདི་ཐོག་ལ་ལས་ཀ་བྱས་པ་རེད། འདི་དངོས་ཡོད་གནས་ཚུལ་རེད། འདི་ང་རང་ལ་སྤོབས་པ་ཡོད། ཨ་ནི་ང་རང་འདི་དགའ་པོའི་ཐོག་ནས་ངས་འདུག་སེ་བྱས་པ་ཡིན། ཨ་ནི་རྒྱལ་ཁའི་ངང་ནས་ཞུ་དགོས་དེ་ད་རིང་འགྲིག་སོང་བསམ་གྱི་ཡོད། ད་དཀའ་ངལ་ཡོང་གི་རེད་ལ་མ་དཀའ་ངལ་ཡོང་གི་རེད། དེ་ཁོ་ཆོས་ཉིད་རེད། དེ་དཀའ་ངལ་མ་དཀའ་ངལ་དེ་ཚོ་གི་ཚང་མའི་གི་དོན་དག་ཁ་ཤུགས་རེད། ཅིག་གི་འདོད་བློ་ཁེངས་པ་ཅིག་ང་ཚོ་ཡོང་ཡ་ཁོ་ར་ཡོད་མ་རེད། དེ་མ་དཀའ་ངལ་ཁོ་ཅིག་ན་དེ་ང་བྱེད་ཐབས་ག་ཡོད་མ་རེད། དེ་སོ་སོ་སོ་གི་ད་གང་ལྟར་བསམ་བློ་བཏང་ཕྱོགས་ཤིག་ཆགས་བསྡད་ཀྱི་ཡོད་རེད། དཀའ་ངལ་ཡིན་ནའི་ང་ལ་རྒྱབ་སྐྱོར་གནང་བ་རེད། ཚང་མས་དགའ་པོ་བྱས་ནས་འདུག་སེ་གནང་ཡ་དེ་ད་སོ་སོ་གི་ད་ཁ་ལོ་ར་ཅིག་གི་མཐུན་པ་ཐོག་ནས་འདི་ཡིན་ཏག་ཏག་བསྡད་ཀྱི་ཡོད་ཙང་ཁོ་རང་ཚོ་དགའ་པོ་གནང་དེ། དཀའ་ངལ་ལ་ཐུག་ཆེ་ན་རེད། མ་དཀའ་ངལ་ལ་ཐུག་ཆེ་ན་རེད། སྐྱོན་བརྗོད་བྱས་པ་དེ་ཡག་པོ་རེད། ཨ་ནི་ད་ལྟ་སྐད་ཡིག་གི་ཐོག་ལ་འདི་གསུང་ཡ་འདི་ངས་ཀྱི་ནི་བོད་ཀྱི་བུད་མེད་ཨ་ནི་མཛངས་མ་བོད་སྐད་མ་རྒྱག་མཁན་དེ་ཚོ་ཤོག་ཟེར་ངས་ལབ་ཀྱི་ཡོད་མ་རེད། བོད་པ་བོད་སྐད་གང་ལྟར་དེ་ཅིག་ཡག་པོ་རྒྱག་མཁན་ཡིན་ནའི་ཚང་མ་ཕེབས་དགོས་ཀྱི་ཡོད་རེད། མ་ཕེབས་པ་ཡིན་ནའི་སྤྱི་ཚོགས་ཀྱིས་བཟོ་དགོས་ཀྱི་ཡོད་རེད། མ་གཞི་འདི་ངས་ཁ་ཤུགས་རེད། ཅིག་གི་དེ་ཐབས་ཤེས་ར་བྱེད་བྱས། བོད་སྐད་མ་ཤེས་མཁན་དང་མ་དགོས་མཁན་ཚང་མ་དེ་གས་ཡག་ངས་རུག་རུག་བྱས། ཨ་ནི་བོད་ཀྱི་མཛངས་མ་འདུག་སེ་འདམ་གྱི་ཡོད་མ་རེད་བ། སྤྱི་ཚོགས་ནང་ལ་ག་རེ་ཡོད་པ་དེ་ཡར་ཐོན་ཡོང་གི་ཡོད་རེད། སྤྱི་ཚོགས་ཁོ་རང་གི་བུད་མེད་བོད་པའི་གི་ཁ་ཤུགས་རེད། བུད་མེད་དང་ཁོར་ཡུག་ཁོ་རང་བོད་པའི་གི་སྐད་ཡིག་ཐོག་ལ་ཁོར་ཡུག་ཡག་པོ་བསྐྲུན་མེད་ན་དེ་ངས་ལ་ངས་ནོར་འཁྲུལ་ག་ཡི་མ་རེད་བ། ཨ་ནི་གལ་སྲིད་འགྲིག་གི་མི་འདུག་ན་ཨ་ནི་ཡག་པོ་དེ་བཏང་དགོས་ཀྱི་ཡོད་རེད། དེའི་ཐོག་ལ་ད་དུང་འགྲིག་གི་མི་འདུག་ན་ཨ་ནི་སོ་སོས་གོ་སྒྲིག་བྱེད་དགོས་ཀྱི་ཡོད་རེད། མ་གཞི་དེ་ང་ལ་མཛུབ་ག་བཙུགས་ཡ་ཡོད་མ་རེད་བ། ཨ་ནི་དེ་ཐོག་ལ་ང་ལ་ནི་ཁྱད་པར་ག་འགྲོ་ཡ་ཡོད་མ་རེད་ལ། ཅིག་གསུངས་བསྡད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། སོ་སོ་སྒེར་གྱི་ངོས་ནས་ག་རེ་གནང་གི་ཡོད། ག་རེ་བྱེད་དགོས་འདུག་དེ་དགོངས་པ་བཞེས་དགོས་རེད། མ་གཞི་ང་ལ་མཛུབ་གུ་བཙུགས་ན་ཕན་ག་ཡོད་མ་རེད་བ། འདི་འདྲ་རེད། ལགས་སོ། ཐུགས་རྗེ་ཆེ། ད་ལྟ་བོད་ཀྱི་མཛངས་མ་གི་འགྲན་བསྡུར་གྱི་གོ་སྒྲིག་གནང་མཁན་བློ་བཟང་དབང་རྒྱལ་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ།